磨砂感། སྙིང་རྗེ་མོ་འདུག་ཨ། འདི་ཡག་པོ་མགྱོགས་མེད་པས། ཡ། ཨ་ལས་འོ་སྐོར་རྒྱག་མེད་མགྱོགས་དེ་འདྲ་བྱས་བསམ་བྱུང་། འདི་ཡག་པོ་མགྱོགས་མེད་པས། འདི་བྱས་ན་འདི་འདི་འདྲ་ཡོད་ན། དགོང་དག་དང་འདི་ཁོང་ཚོ་ཉལ་བསྡད་མ་རེད། ཉལ་བསྡད་དུས་སྔས་མགོ་སྒོ་ཁ་སྔས་མགོ་སྒོ་ཁ་སྔས་མགོ་ཚོ་སྔས་མགོ་སྒང་སྒོ་བཞག་ཨ་ནི་ཁ་པར་དེ་འདུག་བྱས་བཞག་པ་ར་ཡག་པོ་ཞིག་འདུག་འདུག་ད། འདྲ་བྱས་ཨ་ནི་ག་ལེ་ག་ལེ་གཉིད་ཤོར་འགྲོ་མེད་པས། དེ། འདི་ག་ལ་ང་ཐད་གཏོང་བྱེད་དུས་འདི་ངར་ལྕགས་མ་རེད། རྒྱབ་ལོགས་ངའི་ཐད་གཏོང་གི་སྤྲི་ལྕགས་ཅིག་མེད་པས། འོ་དེ། འདི་འདྲ་ཞིག་ཉོས། འདྲ་ཞིག་ཁ་སང་གཅིག་ཡོད། འོ་དེ་བས་འཕྲོ་བརླག་ཐེབས། འོ་དེ་བྱ་ཡག་གི་སྦྱར་རྩི་ཝུ་ལི་ཡང་ཞིག་ཉོ་བ་བསམ་བྱུང་ནི། འོ་དེ་ཉོ་ཡག་མ་རག་བྱས། ཏག་ཏག་དེ་ལས་སོ། སྙིང་རྗེ་མོ་འདུག་ཨ། དོ་ད་ངས་དུག་ལོག་འདྲེས་བ་ལན་ད་བ་ལན་ཉོ་ཡག་བས་ཕྱི་དྲགས་མེད་པས། བ་ལན་ཀའོ་ལིང་ཞིག་དེ་སྔོན་ནས་ཉོས། བོད་ལ་བསྡད་དུས་གནམ་གཤིས་གྲང་མོ་བ་མ་རེད། འོ་དེ་དུས་ཉོས། ད་གཞི་ནས་སླེབས་ཡོད་ད། ཝི་ཐུ་མོང་ག་ངའི་དགའ་ཤོས་牌子ཞིག་མེད། ཝི་ཐུ་མོང་ག་ད་ད་ལྟ་གོན་ཡག་ཟེར་བ་མ་རེད། ཡང་མིན་ན་འོག་ལ་ཀྲབ་ཀྲབ་ཞིག་གོན་ན་གང་ལས་གོན་ཡག་ཞིག་མེད་པ་ཁོང་ཚོ། འོ་འདྲེ། ཝི་ཐུ་མོང་ག་ཅིག་བལྟས་འོར་བ། ཨོ། ཐུ་ལུད་ཀྱི་ཁ་ཆ་ཆ་ར། 와། སྣ་རྒྱ་འདི་རྒྱབ་ལོགས་གཏེར་སོ་སབ་བྱས་ན་འདུག་དེ། ད་ཡོད་མ་རེད་ད། གཡག་གི་ཕར་བཞག་ཡོང་དུས་བ་ལན་གོན་མཁན་ཚོ་ཞིག་འདུག་འོས་འདུག་ངས་ཚོད་ལྟ་ཞིག་བལྟས་ར། ཨ་མོ་འདི་འདིར་འདུག་ཨ། 纯羊毛། ལག་པ་འཆང་དུས་ནས་ལམ་སང་ཧ་གོ་མེད་པས། ཁྱོད་ཚོའི་ལམ་ལུགས་ཏོག་ཅིག་ལྟོས་ཨ། 오，这个很喜欢呢。སྙིང་རྗེ་མོ་འདུག་ཨ། 와། སྙིང་རྗེ་ཙེ་འདུག་ངས་ཆེ་ཤོས་དེ་ཉོས་པ་དེ། ཆེན་པོ་བྱས་ན་མེད་པས། 와། སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་སྙིང་རྗེ་མོ་འདུག་ཨ། ཝི་ཐུ་མོང་ག་སྙིང་རྗེ་མོ་འདུག་ཨ། དེ། ཝི་ཐུ་མོང་། ང་འདི་རྐང་བཙུགས་ནས་ཕྱི་ནང་ལོག་ཅིག་འགྲིག་མེད་པས། སྙིང་རྗེ་མོ་འདུག་ཨ། ད་གོན་ཡག་མི་འདུག་ཟེར་ནས་གོན་ཡག་འདུག་ཨ། འདི་གོ་གི། ང་གོན་ཡག་འདུག་གོན་པི་ཁ་ཆ་ག་纯羊毛ག་འདི་མེད་པས། ཀའོ་ལིང་འདི། འདི། སྙིང་རྗེ་མོ་འདུག་ཨ། ང་དངོས་གནས་ཝི་ཐུ་མོང་ལ་དགའ་པོ་ཞེ་དྲག་མེད་པས། རང་སྙིང་རྗེ་ཤོས་རེད་ཤག་རྒྱབ་ལོགས་刺绣འདི་དང་སྙིང་རྗེ་པོ་ཞེ་དྲག་འདུག་重磅ཚབ་ཞེ་དྲག་མེད་འདུག་ད། མཐུག་པོ་མཐུག་པོ་ཞིག་མེད་པས་刺绣། སྙིང་རྗེ་མོ་འདུག་ཨ། ཝི་ཐུ་མོང་། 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 官网ནས་ཉོས་པའི་ཝི་ཐུ་མོང་། དེ་འདི་ཧྲ། 2280། མི་མང་ཤོག་གོ། 2280། ཨོ་སི་མ་རེད། བ་ལན། འདི་ཆ། ཨ་ནི་མདོ་གར་ཉོས་པ་རེད། ད་ཉར་གོ་དེ་འགྱིག་ཤོག་དེ་ཕར་བཞག་མི་ཤེས། 可以买吗？མོ་བ། ཉོ་ཆོག་མི་ཉོ། ཉོ་གོ་ཐུ་མོ་ཉོ་ཆོག་མི་ཉོ། ཆ་ས་ཀྱང་ཉོ་ག་བྱ། དུད་འགྲོ་དེ་ཝི་ཐུ་མོང་ག་ངས་衬衫ཞིག་ཉོས་གི། 衬衫ཞིག་ཉོས། 衬衫དཀར་པོ་འདི། ཨོ་འདི་ཡང་གྲབས་སེ་འདུག་ཨ། གྲབས་ཞེ་ན་མེད་པས། དེ། འདི། ངས་ཅིག་བལྟས། སྤྲ་པོ་ཡོད་མ་རེད་པས། ནང་ལོགས་ནག་པོ་གོན་ན་སྙིང་རྗེ་མོ་ཡོད་མ་རེད། ནང་ལོགས་ལ་དཀར་པོ་ཅིག་གོན་འདི། འདི་གོན་ན་ཡག་པོ་རེད། དེ་ག་རེ་ཡིན་ཟེར་ན་ཁོ་ཐོག་ཚབ་བྱས་ན་མེད་པས། ཁོ་ནང་ལོགས་ཀྱི་ཚུལ་ཞིག་དེ་ལམ་སང་མ་མངོན་གསལ་དོད་པོ་བྱས་ན་ཐུང་འདུག་ཨ། ཨེ་གོ། ཨོ། རིང་པོ་རིང་པོ་ཞིག་ཨ། འདི་བྱས་ནང་ལོགས་དཀར་པོ་ཞིག་གོན་ནས་འདི་བྱས་མ་བཞག་ལོ། སྙིང་རྗེ་མོ་འདུག་ཨ། ཨ་མོ་རྒྱབ་ལོགས་ནས་ད་རིང་སེ་རང་འདུག་ཨ་ཁོང་ཚོ། བས་དངོས་གནས་ཆུན་ཙི་མ་ཆགས་ཟེར་རེད་ཤག་ད། དེ་ཚོ་ད། པིང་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 ། ད་དེ་ གཡག་གཡག་རྐྱང་གོན་ནས་སྐྱིད་པོ་ཡོང་བ། སིབ་སིབ་མེ་ཏོག་འདི་ཐུག་ཚབ་བྱས་ན་འདུག་སྙིང་རྗེ་མོ། 里面穿个吊带好看 རེད་ས་རེད་པ། བྱས་ཙང་གི་འོ་དེ་ལ་ཡིན། དེ་སྙིང་རྗེ་མོ། 下面穿个短裤 ཟ། ད་སྐུ་ཞབས་短裤 གོན་ཡ་མེད། 短裤 གོན་ན་ཁོ་སྟོད་ཐུང་གི་དབྱིངས་འདི་བས་མེད་ཆགས་འགྲོ་རེད། དེའི་འོག་ལ 短裤 གོན་ཡ་མ་རེད། གུ་རུ་པ་ཙི་འདི་གོན་ཡོང་རེད་འདི་ཟེར། དེ། Vêtements Paris། འོ་དེ་དངོས་གནས་འདི་ཚབ་བྱས་ན་འདུག་ལྷག་པ་འདྲ་མེད་པའི་ཏོ་རྒྱབ་ལོགས་ནས་འདི་ཅི། འདི་དངོས་གནས衬衫里面可能这个是最薄的那种衬衫，这不是多。 Okay, okay, what else? What else? ངས་开箱 མི་འདི་འགོར་ད། ཁ་ཆེ་ངས་དེ་འདི་ཁ་ཆེ། འདུག་ངས་དེ་འདྲས་ཉོས་ཤག་ཉོས་པ་རེད། དེ་ལས་ད་རྗེས་བཞག་འདྲས་ད་ཉོས་མེད། ད་འདི་ཡང་ད་གོན་ཏག་ཏག་བྱེད་ཀྱི་དེ། འདྲས་མེད་པས། དེའི་འོག་ལ་裙子 མཉམ་དུ་配起来། འདི་ངས་淘宝 ག་ནས་ཉོས་པའི་བསམ་བྱུང་། ཨ་མ་གི་ལུས། 蜘蛛侠། 蜘蛛侠 吧。 འདི་好像淘宝 ག་ནས་ཉོས་པའི་བསམ་བྱུང་། འདི་མེད་པས། 好像 འདི་སུ་སུ་རྒྱ་ནག་གི་设计师 འདྲ་གི 品牌 ཡིན་བསམ་བྱུང་། ཡིན་འདྲ། ཡིན་པ་འདྲ། མིང་ངོ་ཤེས་ཀྱི་མི་འདུག་ལེན་པོ་འདུག་ད་འདི་ཡར་རྒྱག་དགོས་ད། འདི་ཡར་མ་བརྒྱབ་ན་ཡང་ལེན་པོ་ཆགས་མ། འདྲ་ཞིག་ད་ཉོས་མེད་རྗེས་རྗེས་བཞག་དངོས་གནས་ཁོང་ཚོ་དུས་ཚོད་རྒྱུན་རིང་ད་ཕྱིན་བྱས། འདྲ་ཆ། ཁོ་ད་ཐབས་ཇུས་དེ་ཡིན་རེད་པས། རེད་དོ་ག་ཡ་ལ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 ་ཡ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 ། འདི་ཅིག་བར་ད་གར་ས། གར་ས། ཁང་པའི་ཐོག་ལ་ཡང་འདི་ཅི་ཡ་ཞིག་མེད་པས། ཁང་པའི་ཐོག་ལ་ཡང་གར་ས། ཞབས་ཞབས་ཕྱི་མ་ལས་ཞབས་ཕྱི་ཉ་ཡ་ཡ། འདི་གར་ས། ང་ཨ་ཀ་བྱེད་དགོས་མ་རེད། ཨ་ཀ་བྱེད་དགོས་མ་རེད། ཨེ་ཀ་ཨེ་ཀ་ས་མ་རེད། ཨ་ཀ་ས་ཨེ་ཀ་ས། འདི་དང་པོ་འདྲ་གོན་པ་ར། ཕུ་ཐུང་ང་འདྲ་རེད། ཁོང་ཚོ་དུག་ལོག་ཡོད་མ་རེད་པས། ང་འོ་དོ་པ་ཕ་ནས་དང་པོ་རེ་ཞིག་ཉོ་དགོས་བསམ་ན་ཡོད་མ་རེད། ཕུ་ཐུང་ཐུ་དང་ལག་པ་རིང་ཐག་ཆོད་བྱས། ཕུ་ཐུང་ཐུང་ཁྲོད་མགྱོགས་དེ་ཏག་ཏག་རེད་འདུག་ཡ། དེ་ཏག་ཏག་རེད་འདུག་སྐྱིད་པོ་ཡོད་དེ་ནས་ཏག་ཏག་བྱས་དེ་ལས་ད་ཕུ་ཐུང་འདྲ་རེད། དུག་ལོག་ཧོར་གཉེར་ཆ་ཚང་པ་རེ་ཞིག་ཉོ་ཐུབ་ཀྱི་མ་རེད། གཟུགས་པོ་འདྲ་ར། ད་ངས་གོས་ཐུང་དེ་这上面搭了一个这种裙子，我要看一下。 ང་ད་གིན་裙子 ཞིག་འདུག་དུས་ཁོ་ནི་ལེན་པོ་མ་དེ། Oh, mini skirts. ཐུང་ཐུང་ཞིག་མེད་པས། ད་mini skirt འདི་གོན་དགོས་བྱུང་ན་ཁོང་ཚོ་འདི་འོག་གཅིག་མ་གོན་ན་བྱུང་མ་སོང་ཨ་ལེ་ཀོ། ངས་གཅིག་བལྟས། Mini skirt འདི་འོག་ལ་ཡ། གོས་ཐུང་ནང་ལོགས་ལ་ཡ་གོན་ཡ་རེད། ད་དེང་གི་རང་ད་བ་ཕ་ཅིག་དེ་གཅིག་མཐོང་བྱུང་། ངས་གོས་ཐུང་ཐུང་ཐུང་ཅིག་གོ་ཏོ། འདི་ན་རེད། འདི་ན་རེད། ཨ་གོ་འདི་ན་མ་རེད། འདི་ན་རེད། དེ་འདུག་ག mini skirt འདི་ནང་ལོགས་འདི་འདྲས་མ་གོན་ད་ཡོད་མ་རེད་ད། 谢谢 ཟེར་ན། 怎么想到的啊 ཟེར་ན། ག་རེ། ག་རེ 怎么想到 啊། མ་རང་གིས་ཨ་ལས་འོ་མི་ལ་ལན་རྒྱབ་དགོས་ཡོད་འདྲ་བ། ཨ་ཡ། 我说了有点像秃顶可乐的军装噻，啊嘞，我也别啥事。秃顶可乐的军装是咋长的呢？ ད་འོ་འདྲ་རེད། ཕྱི་རྒྱལ་ལ་ཡ་ཅ་ལག་བསྐུར་བར་བ་ཐོས་ས་འདྲ་ཡོད་མ་རེད་ཁོང་ཚོ། ལེན་པོ་ཡོད་ནའི་མེད་ནའི་ཨུ་ཚུགས་སྐོར་རྒྱབ་རྗེས་སྒོ་ཁང་ལ་གོན་ཡག་ཞིག་མེད་པས། སྒོ་ཁང་ཟིག་སུ་སྒོ་ཁང་ལ་ཡང་གོན་ཡག་ཞིག་འདི་རེད། ད་ངས་འདི་ཚོད་ལྟ་ཞིག་ལྟ་གོ་བ། ཨ་ལས་འདི་ནང་ལོགས་མ་གཞི་ནས་འདི་འདུག་བ། ད་དེ་གི་གོས་ཐུང་ཅིག་འདུག་དེ། ཨོ་可以可以。 བེ་ས་སུ། ཁོང་ཚོ་ད་ཡིན་ན་བེ་ས་སུ། རྒྱབ་ལོགས་ནས་ཡར་འཐེན་ཐུབ་མི་འདུག་ཟེར། Fuck ལ། བེ་ས་སུ་ཁོང་ཚོ། ཨ་ལེ་གོ་ད་ཉལ་ལ་འདི་བྱས་ཡོད་ཟེར་ཡར་འཐེན། ཨོ་ཡ་ད་ནི། ད་དཔེ་ས་གོས་ཐུང་འདི། ཇུན་ཙི་འདི་ཨ་ས་ཁྱེད་ངའི་སེན་མོ། འུ་ཚོའི་སེན་མོའི་ཆགས་བཞག་ད་ཨ་ཙི་ཙི་ཙི། སེན་མོའི་རྐུབ་གང་ཟུག་མེད་པས་སོ་སོའི་སེན་མོ་ཆགས་བྱས། ད་འདི་ཡག་པོ་མི་འདུག་འདི་ཡོད་མ་རེད་པས། འདི་རྦད་དེ་ཡར་འཐེན་རྒྱུ་རེད་ཤག་ཁོག་མེད་པས་ཁོག་གང་འདི་བྱེད་ཐུབ་མི་འདུག་མ་ལེན་མི་འདུག་ཁ་དམ་པོ་ཞེད་སྣང་མེད་པས་ཨ་ནི་ཡར་རྦད་འཐེན་ན། མ་གཞི་ཁོ་ནང་ལོགས་ལ་གོས་ཐུང་འདུག་ཨ། ཉལ་གོ་ཨ་འདྲ་ཁྱོད་ཚོས་མཐོང་མི་འདུག་ཨ་ངས་ཅིག་ལྟ་ཅིག་འོ་གོས་ཐུང་འདུག་ཁོ་内搭གོས་ཐུང་防走光གི་内搭ཅིག་འདུག་གོ་ཨ་ད་ངས་内搭མ་མ་འཐེན་བྱས་ངས་ཁྱོད་ཚོ་ཅིག་རོབ་ཙམ་བསྟན་བྱ་བྱ་མི་འདུག་རྒྱབ་ལོགས་ལ། ག་རེ་ཡིན་ཟེར་ན་འདི་ཅིག་ཆེ་ཙམ་ཞིག་ཉོ་དགོས་ཡོད་པ་འདྲ། ཡག་པོ་མི་འདུག་དེ་དེ་ཚོ་ད་ག་རེ་ཟེར་ན་རྦད་དེ་མ་འདི་ཅིག་མེད་པས། དེ། ཁོ་སེར་རྒྱག་རྒྱབ་ཐུབ་མི་འདུག་ངས་རྦད་དེ་ཡར་འཐེན་པ། མ་མ་གློད་ན་གློད་ཐུབ་མི་འདུག་ད་ག་ན་འདི་ཟེར་བྱ། འདི་བྱས་ན་ཧང་གོ་ཏིག་ཙོག་ཞིག་ཁུག་མ་རེད་འདི་བྱས། དེ། 可以退 ས་ག་རེ 可以退། ག་པར་退ག་འགྲོ་རེད་ད་ཕྱི་རྒྱལ་ལུང་པ་སླེབས་ཚར་དུས་ཙམ་པ། ཨོ་ཙི། ཨོ་ཙི་ལབ་མ་རེད་ད། ཨ་ལ་གོ་ད་དངོས་གནས། ཨ་ནི་མ་རྐུབ་ས་བཙུགས་ཐུབ་མ་རེད་དར་དར་དར་ཞིག་མེད་པས། ད་这个太小了ས། ཁོ་ཡོད་མ་རེད་པས། ད་ང་ནི་གང་འདྲ། དེ་ཁོ་འདུག་སུང་ཅིང་བཏང་བྱས་མི་འདུག་ཁོ་ཚོ། ནར་ཡང་ཡོད་མ་ཤ། ཉན་ད། ཡ། ད་གོ་ངས་མིག་ཤེལ་ཞིག་དང་མིག་ཤེལ་འདི་ལེན་པོ་རེད། པི་ཀ་པི་ཀ་པི་པི་ཀ་པི་ཀ། 外套ཆུང་དྲགས། 外套ནང་མི་འདུག་外套ཆུང་དྲགས་མི་འདུག་དེ་ལོ་ནས་ཏུ་ད་外套ཆུང་དྲགས་མི་འདུག་དེ་དངོས་གནས་ཆུང་དྲགས་ཤག་དེ། དེ། ཡག་མི་འདུག་རེད་དོ། 外套刚刚好是外套ཐུང་དྲགས་ཤག་ཆུང་དྲགས་མ་རེད་ཐུང་དྲགས་ཤག་དེ། ལག་པ་རིང་པོ་བྱས། ཨ་ཉོ་མ་གྲོགས་དེ། འདི་ག་རེ། སྐེད་པའི་སྒང་སྐེད་པ་འདི་དངོས་གནས་འདི་དངོས་གནས་ཆུང་དྲགས་ཤག་外套ལག་པ་ཐུང་དྲགས། ཡག་མི་འདུག་མི་འདུག་ཨ་ཁོང་ཚོ། ད་འདི་གོན་ན་གོན་ཡག་འདུག་དེ་ལས་མི་འདུག་ཏུ་རི 可以换吗ས 换不了换不了། 换ཡག་མ། 裤子换成裙子换成裤子ཟེར་ད་འོ་དེ་མི་བྱེད་ཡག་མ་རེད། རེད་དེ་མི་བྱེད་ཡག་མ། ཏོ་ངས་ཧང་གོ་ཏིང་ཙོག་ཞིག་གོན་ངས་ཁྱོད་ཚོ་ཅིག་བསྟན་འོང་ཏོ། ངས་ཏིང་ཙོག་འདི་གོན་ག་ཅིག་ཨ་ཅིག་རེད་པ། ཨ་ནི་ལན་པོ་ཞེད་སྣང་ཡོད། 와། ཏོ། ཨ་ལེ་ཀོ་ཏོ་ཡིན་ཁོ་ང་མེད་སུང་མ་ར། ཀྱོག་ཀྱོག་ད་ཏའོ་ད། ཧང་གོ་འདི་ཤི། ཆུ་ཐག་སེ་གོ། འདི་ཤོད། ཉེ་དོ་ཕྱི་ལོགས་ལ་མ་ཕྱིན་ཆད་ཐེངས། སྙིང་རྗེ་མོ་འདུག་ཨ། སྙིང་རྗེ་མོ་རེད། འདི་བྱས་ན་མ་གཞི་ནས་བྱིང་པོ་འཐུང་བའི་སྒང་དེ་འཐུང་སྐྱོར་ཞིག་རྒྱབ་བཅུག་མེད་པས། ཨ་ནི་གོ་ཨ། འདི་བྱས་ནས་ག་པར་ག་པར་ལངས་དགོས་འདུག་དེ། གོ། 这个腿比我的命长噻，རྒྱ་ཆེ་རོ་མོ། 你先坐。པི་ཀ། པི་ཀ། པི་ཀ། འོ་འདི་སུ་ཤ་ཁོང་ཚོ་ད་མི་འདུག་ད་དེ་ཡང་མི་འདུག་དད་པ་བཅས་མེད་མེད་པའི་གྲོགས་དེ་གཏམ་བྱེད། འོ་དེ་སི་རེད། འོ་འདི་སུ་ཆུ་ཚོད་དོན་ལ་ཡེ་སི། ལ་གོ་ཉེ་སེམས། ཉུས་ཐག་ཀུང་ས་འོ་འདི། ད། 脖子以下都是腿丝。འདི། འདི། ཧང་གོ་འདི་ཞལ་ལེམ་དོ་ཨ། ཧང་གོ་ད་འདི་ལེམ་དོ་ཨ། འདི་འོག་ལ་གོས་ཐུང་ཡོད་ད། 这个里面有裤子哟，这个里面有裤子哟。ཨོ་ཡ། རྒྱ་སྐད་རྒྱབ་བྱས་抖音官方ལ་ལབ་དགོས་རེད་ད། ཨོ་ཁེ། ད་མི་འདུག་ད་དེའི་འོག་ལ་ཡ་གཅིག་གཞན་པ་ཅིག་གོན་ན་ར་ཞིག་མི་ཤེས། དེ་གང་ལྟར་གོན། ཁོ་ཡང་མེད་ན་ཏིག་ཙི་ཅིག་ཨུ་ཡུ་སི་ནས་མེད་པས། ཏིག་ཙི་ཅིག་སྐམ་རུ་རུ་ཞིག་བཏང་ན་ཁེ་པ། སྐམ་རུ་རུ་ཞིག་སྐམ་རུ་ཟེར་ནས་ད་ང་ནི་སྐམ་ཤོས་རུ་ཅིག་རེད། དེ་ལས་ཀྱང་སྐམ་རུ་བཏང་འོ་མ་དེ་ལས་ད། ད་ཐབས་ཤེས་མི་འདུག་ཁོང་ཚོ་ད་འདི་རེད་ཤག 衣服不好看，裤子好看啥？裤子可不多，这是裙子呀。那是乱想的很多。不许动，那是呢？不许动了，没被你妈，不这样子就怎么？不许动，是。ང་དགུ་ཤོས་འདི་བྱུང་བ་ལན་ཐི་བེ་ཐུ་མོང་གི་བ་ལན་ཞིག་མེད་པས། འོ་དེ་སྙིང་རྗེ་ཤོས་མ་གཏོགས་ཨེ། ད་བ་ལན་སང་ཉིན་ནས་གོན་ནི་མི་ཤེས་ཁོང་ཚོ། ཨ་ནི་ཡང་བ་ལན་གི་དུས་ཚོད་ཡོད་འགྲོ་ཡོད་འགྲོ་ཅིག་བ་ལན་ཀོ་ཅིག་ཅིག་འགྲོ་ཅིག་ཁོ་ཡང་ཐེངས་མ་གཅིག་གཉིས་གོན་འདྲ་ཞིག་དུས་ནར་ཡག་ཡོད་ཀྱི་ད། ཡང་མ་རེད། ད་ང་གོས་ཐུང་གོན་ཡོད་ད། དེའི་འོག་ལ་གོས་ཐུང་ནག་པོ་ཞིག་ཨོ་ཁེ་པ་ལེ། ད་ངས་ཁྱོད་ཚོ་ང་ཟ་ཡག་ག་རེ་ཉོས་འདུག་བལྟས་ཡོང་། 想看我买了什么吃的吗？ ཨ་ལེ་གོ་ཨ། དེ་ཚོ་ད་ངའི་སེན་མོ་ཐོབ་རྒྱག་ཧོབ་རྒྱག་ཆགས་སོང་ད་གིན། མ་གཞི་ད་ངའི་སེན་མོ་ཆགས་ཆོག་ཆོག་རེད་ཆོག་རེད། སེན་མོ་རྒྱབ་ཅིག་བཟོས་མ་རེད་དེ་སྔོན་དུ་བ། སེན་མོ་བཟོས་སེན་མོ་བཟོས་ཟེར་དུས་སེན་མོ་སྤྲོ་པོ་རྒྱག་ཆེ་བ་མེད་པས། 想看毛衣看看啥？ ཨ་毛衣脱མི་འཇུག་ཨེ། ན་སྐྱེས་སོང་ང་། 毛衣脱མེད་པ་ཁོང་ཚོ། ངའི་བ་ལན། དེ། བི་ཐུ་མོང་ག་བ་ལན་ཞིག་ཉོས་ཤིག་གོན་གོན་གོན། པོ་ཙི་ཞིག་མེད་པས། ཁོ་ཀོང་ང་ཚོས་ཤི་དམར་མོ་ཞིག་དང་灰色དེ་མི་ཞིག་མི་འདུག་དམར་མོ་དེ་སྣ་བརྒྱད་གཏེར་སུ་ཚབ་ཞེ་ན་ཁོ་དུ་དམར་མོ་བཙོག་ཤག་ཨ་ནི་དེ་ཉོས་མེད་དེ་ཉོས་མེད། Surprise motherfucker. ག་རེ་ཡིན་ཟེར་ན་ཁོང་ཚོ་ང་འདི་ཉོས་མེད་དང་བརྗེད་མེད་པས། ཐོབ་རྒྱག་ཧོབ་རྒྱག་འདི་ཅ་ལག་ལེན་ག་ཕྱིན། ཝ་ངས་འདི་སླེབས་རེད་ཟེར་ལབ་ཞིག་མེད་པས། ཉི་མ་ཕ་གིའི་ནང་ལས་སྒོར་མོ་ལྔ་ཙམ་10་ཙམ་འགྲིག་གིན་མེད། འོ་འདི་ན་བ་རེད་ཞིག་འདུག་དེ། སྙིང་རྗེ་མི་འདུག་ཨ། ངས་བི་ཐུ་མོང་ལ་དགའ་པོ་ཞེ་དྲག་མེད་པས། བ་རི་ཡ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 ། སྙིང་རྗེ་མི་འདུག་ཨ། སྙིང་རྗེ་མི་འདུག་ཨ། བི་ཐུ་མོང་། ཉོན་མོངས་ད། 不要给我装上啊 ཟེར་ཡོད་ད། ད་འདི་དངོས་གནས་གཞིས་བྱེས་ནང་ལ་བཀྲུས་ན་དངོས་གནས་ཅིག་བྱེད་ཀྱི་མེད་འགྲོ་བསམ་གྱི་འདུག་ཨ། ག་རེ་ཟེར་ན་ཁོ་纯羊毛རེད་ཤག་ཨོ་纯羊毛མ་རེད་ཤག་63%་羊毛བྱས། 11%་འདི་རེད་ཤག་ཨོ་པོ་ལི་སི་ཊར་འགྱིག་སྙིང་རྗེ་མི་འདུག་ཨེ། ང་དགུ་ཤུལ་འདི་བྱུང་། འདི་ནས་ཁྲེན་ཧྲང་དཀར་བྱས། མི་འདུག་ཅ་ལག་འགྲོ་ཤག་དེ། Yes sir. ཨ་ཙ། 多少喜欢明天就穿啥啊？来是你可能，下面是我压个差价，可能嘛，可能没同样的差吧。དེ་འདི་རེད་ཤག་མི་མང་ཤོག་གོ་2280། 2280། བ་ལན། འདི་མ་རེད། འདི་བ་ལན་སོ་འདི་གོང་འདི་གི་ཙི་སྤྲད་ན་差不多吧。T恤འདི་ལ་2000ཙི་སྤྲད་ན་又有点偏贵了。这个确实好看，这个话，但是还没点紫色。就这句话，都是明天去买，跟你撞衫噻。啥牛的牛要妈的，这个已经没有了。འདི་ངས་官网干的牛逼。官网嘛，线下旗舰店呢，线下旗舰店那个。哦，我的地点上面呗。འདི་བསྟན་ཚར་མ་རེད། ཟ་ཡག་དང་པོ་ག་རེ། 周黑鸭，周黑鸭，周黑鸭，咱家说周黑鸭。义乌应该有噻。你不要这样说这种伤心的话好吗？ འདི་ནས་冻干草莓། ད་གིན་ཁོང་ཚོ་སུ་ར་གཅིག་གིས་冻干草莓 མ་ཉོས་ས་རོ། 冻干草莓 ག་ཚ་གཅིག་རེད་ས། ཕར་ལན་རྒྱབ་ན་ལན་གོ་གི་མེད་པ་འདྲ་ཁོང་ཚོས། ད་ཉོས་ཚར་ལབ་ར་བ། འདི་ནས་金汤肥牛面泡面 ཅིག་ཞིག་ཉོས། 金汤肥牛 བ། ནི། 辣条，辣条。 ཁོང་ཚོ་ཉི་མ་འདི་འདྲ་པོའི་辣条 མོ་ཙི་ང་ཆེན་གྱོ་ཞིག་མེད་པའི་མིང་ལ་ག་རེ་ཟ། འདི་འདྲའི་འདྲ་པོ་བྱས་མོ་ཙི་ང་ཆེན་གྱོ་ཞིག་ག་རེ་ཟ་ག་རེ་ཟ། 冻干草莓曝光了 ཟ་པས་ཟ། ད་ངས་ཉོས་ས་ཁྱོ་མར་ཐེངས་གཅིག་ཟེར་བ་ཁྱོ་མར། དེ་མིང་ག་རེ་ཟ་ཉི་མ་གཅིག་མེད་པས། 霸王丝、葫芦丝 ཟེར་མཁན་དེ་འོ་འདྲ་སོ་ཞིག་མེད། འོ་འདྲ་སོ་ཞིག་འདི་ནས་薯片。黄瓜味 གི་薯片 ཞིག་ཉོས་པས། 少林足球 ཟེར་མཁན་དེ་འོ་འདྲ་འོ། ད་ཁོ་པ་མ་རེད། ད་ཁོ་པ་འདྲ་མི་འདུག 少林足球。 ནས་瓜子 ཞིག་瓜子 ཞིག་ཉོས་པས། 水蜜桃味 རེད་ཟ་བས། 我想尝一下。 འདི་རེད་པས། 尝一下 ན་འགྲོ་མེད་པས། 去哪里买？我去中超，中超 ན་ཉོ་བ་ཞིག་མེད། 唐人街里啊。水蜜桃味瓜子。 QQ 海洋 ཟེར། ད་གོ་གོ་ད་མ་ར་དྲི་མ་ནི་བས་དེ་དུས་རྒྱུན་ 瓜子 དྲི་མ་དེ་རེད་ཤག་འདུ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 ག་ཁོ་瓜子 གི་འདི་མེད་པས། ནང་ལོགས་ཀྱི་འབྲས་བུ་ཞིག་འོ་འདི་ཟ་དུས་ཙམ་པ། 真的有水蜜桃和绿茶的味道。 ཞིམ་པོ་འདུག་ཞིམ་པོ་འདུག་